བེད་ས་ཡ་11་དེ་ཆད་པ་རེད། འདི་ནང་བཞིན་ཁེ་ན་ཌ། EU། ཇ་པན་རེད་པ། དེ་ཚོ་ཚང་མ་འདི་ག་རེ་ཟ་ཡང་བསྐྱར་ཁོང་ཚོས་གནང་མི་འདུག་ད་སྲིད་སྐྱོང་གསར་པ་ཡར་ཕེབས་དུས་ག་ནས་བཀའ་ཤག་རེད་པ། སྐབས་17་ཡར་ཕེབས་དུས་ག་ནས་སྔོན་མ་བཀའ་ཤག་གོང་མའི་གི་ཕར་རྩིས་སྤྲད་པ་ནང་བཞིན་གནས་སྟངས་བརྟན་པོ་དེ་འདྲ་ཡོད་རེད་ཟེར་ན་རྩ་ནས་ཡོང་མ་རེད་ད། ད་འདི་དཔེ་གསལ་པོ་རེད་ད། ད་ང་ཚོ་འདི་ལ་གོ་བ་རེད་པ། ང་ད་ལྟ་བར་དུ་དུ་བ་ས་གནས་མང་པོ་ཞིག་ནང་ལ་བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་དེ་བརྟན་པོ་མི་འདུག་ད། ང་ཚོ་ག་རེ་ལབ་དགོས་ཟེར་ན། གཙོ་བོ་འདི་ཟེར་བ་རེད་ད། རོགས་དངུལ་ཚང་མ་ཆད་འགྲོ་གི་འདུག་ཟེར་བ། ཨ་ནི་དངུལ་གསར་པ་ཡར་སླེབས་པ་གལ་མཇལ་ཡ་མི་འདུག་ཨ་ནི་གལ་ཆེ་ཤོས་འཆར་གཞི་མི་འདུག་ད། ང་ཚོའི་སྒྲིག་འཛུགས་འདི་ད་རང་ཁ་རང་གསོ་བཟོ་ཐུབ་ཡ་རེད་བ། ཨ་ནི་དཔལ་འབྱོར་ཐོག་ནས་སྒྲིག་འཛུགས་འདི་སྲ་བརྟན་བཟོ་ཡ་ལ་ད་འཆར་གཞི་ཞིག་དགོས་རེད་བ། དེ་ད་ལྟ་མཇལ་ཡ་མི་འདུག་གོ་ཡ་མི་འདུག་ད་ངས་ག་རེ་བྱེད་ཡིན་ཟེར་ན། ད་ནང་མི་མང་ག་རེ་ཞུ་གི་ཡོད་ཟེར་ན་ང་ཟེར་ན་ད་འདི་རེད་ད། མི་གཅིག་བྱེད་ཐུབ་ཡ་ཡོད་མ་རེད། སྲིད་སྐྱོང་སུ་མང་པོ་སུ་ཕེབས་པ་རེད་བ། མི་གཅིག་གིས་འཇོན་ཡ་ཡོད་མ་རེད་ད། ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་མ་རེད་པ། རྒྱལ་བ་རིན་པོ་ཆེ་ན་སངས་རྒྱས་རེད་རེད་པ། ད་ལྟ་བར་དུ་ང་ཚོས་ག་རེ་བྱུང་བ་འདི་ཁོང་གི་བཀའ་དྲིན་རེད། ཡིན་ནའི་ང་ཚོ་ད་མི་དཀྱུས་མ་རེད་པ། དེ་འདྲ་ཡིན་ཙང་ང་ཚོ་མཉམ་དུ་ལས་ཀ་བྱེད་དགོས། ང་ཡིན་པའི་ནི་རེད་པ། བཀའ་ཤག་ནང་ལ་བཀའ་བློན་བདུན་བསྐོ་གི་ཡིན།